དགུ་ཐུག་བཟོས་དུས། འདི་ཤ་གཡོག་འདི་འདུག་གི། ཤ་མེད་འདི། ཤ་མེད་ཁུ་དེ་རེད། ད་དགུ་ཐུག་ག་རེ་འོ་དེ། ད་ཚང་མ་དགུ་ཐུག་ཉོ་ན་ཤི་ས་ཤི་ད། དེ་མི་འདུག་མི་ཚང་མ་སྟོན་མི་འདུག་དེ་ཚང་མ་བག་རུལ། ག་རེ་གར་མམ་ཏིས་མམ་ཏིས་ཀ། ཅི་ཏིམ་གོ། ཅོ་ཅོ་ག་རེ་འདུག་ཅོ་ཅོ་གོ། ནོ་ཏོ་ཅོ་ག་རེ། མི་ཧ་ཇོ་མ་ཇོ་མ་རེད། ནོ་ཏོ་ཅོ་ཉོ་སྐྱབས་ཀུ་རེ་སྐ་མ་འོས་ཁ་ཏ་ཡོ། དེ་མ་ར་མ་རེད། དོ་དཀར་པོ་ལ། སེམས་བཟང་པོ་སེམས་བཟང་པོ་ནོ་ཏོ་ཅོ་སེམས་བཟང་པོ་ནོ་ཏོ་ཅོ། མ་མ་ཅི་ཝེ། མ་མ་ཅི། མ་མ་ཅི་ཡང་། མ་མ་སེ་དང་། སོ་ལ་རེད་སོ་ལ། སེམས་པ་ནག་པོ། ཆོས་གྲགས་ག་རེ། ཁོང་ཁྲོ་ཚོ། ཏོག་ལ་རྩི་ཉུང་། ཏོག་ལ་རྩི་ཉུང་ཡིན། བཀའ་དྲིན། སྐར་མ་གཅིག་རེད་སྐར་མ། ཏག་ཏག་ཁོ་ར་གིས་ཁོ་ར་ཁ་ཅིག་ད་ཚག་པོ་རེད་ཡོ། ཡ་ང་ཀུ་རེ་ཞིག་ཏག་ཏག་རེད་ཡོ། ཁོང་ཚ་ཅོག་ཅོག་བེ་རྣམ་པ་འཇམ་པོ་ཡོད། ཟླ་བ་རེད། ད་ལྟ་ལ་ད་ཁྱོད་ག་རེ། བེ། སྒོག་པ། ཏོག་ལ་རྩི་ཉུང་། ཟླ་བ། ནོ་ཏོ་ཅི་ག་རེ་ལེ། ནོ་ཏོ་ཅི། ག་རེ། སོ་ལ་ནག་ལོས། སོ་ལ་མ་རེད་ཚུན་གྱི་རེད། ཏོག་དཀར་པོ་ཀའི་ནེས། ག་རེ་ཤ། ཁྱི་ག་རེ་འདུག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 ་སེར་སྣ། སེར་སྣ། དཀོན་མཆོག་དཀོན་མཆོག་ཡག་པོ་བྱིན་འདུག་ དང་པོ་དེ་རིག་འཛིན་ཚེ་རིང་། ས་རེད། ད་ང་ར། ད་ཤོག་ག་རེ་སྤྲད་རེད་དེ། She said SBI, SBI bank with this love. Manager send Guntu.